The Most Venerable Fourth Drupchen Rinpoche is going to demonstrate the mudras or hand gestures of Rigzin Dupa, Tsok offering, and it is only to be used by people who have the empowerment or a wang of Rigzin Dupa. ཧཱུྃ་གི་འོད་ཟེར་གྱིས་རང་བཞིན་གྱིས་གནས་ནས་བླ་མ་དང་གཉིས་སུ་མེད་པ་རིགས་འདུས་མ་ཧཱ་གུ་རུའི་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ལ་ཕྱོགས་བཅུ་དུས་བཞིའི་སྐྱབས་ཡུལ་མ་ཚང་བ་མེད་པས་བསྐོར་བ་ཐམས་ཅད་མདུན་གྱི་ནམ་མཁར་བྱོན་པར་བསམ་མཛོད། དགེ་ཚོགས་གཞན་རྣམས་ཀྱིས་བསྔོ། བཛྲ་ཧཱུྃ་པདྨ་ཧཱུྃ། ཚོགས་གཞན་རྣམས་རང་ལ་ཐིམ་པར་གྱུར། ཨོཾ་བཛྲ་ཀྲོ་དྷ་ཡ་གིར་ཝ་ཧཱུྃ་ཕཊ། རང་ཉིད་སྐད་ཅིག་གིས་དབང་ཆེན་རྟ་མགྲིན་ཁྲོ་བོ་རྒྱལ་པོར་གྱུར། ཨོཾ་ཧ་ཡ་གིར་ཝ་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་བཞིན་དུ་གསལ་བ་འདིར་མེད་སྭ་བྷཱ་ཝ་བཞིན་དུ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་རིན་པོ་ཆེ། སྣོད་ཀྱི་ནང་དུ་གཙང་ལྡན་གྱི་གཏོར་མ་འདི། དཀར་གསུམ་མངར་གསུམ་ལས་གྲུབ་པའི་བདུད་རྩིའི་རྒྱ་མཚོ་ཆེན་པོར་གྱུར། ཨོཾ་ཨཱཿཧཱུྃ། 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 ཨོཾ་ཨཱཿ་ཀ་རོ་མི་ཀ་སརྦ་དྷརྨ་ནං་ཨ་ཏ་ཡ་ནི་པཱ་ན་ཏོ་ཏ། ཨོཾ་ཨཱཿཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨཱཿ་ཀ་རོ་མི་ཀ་སརྦ་དྷརྨ་ནං་ཨ་ཏ་ཡ་ནི་པཱ་ན་ཏོ་ཏ། ཨོཾ་ཨཱཿཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨཱཿ་ཀ་རོ་མི་ཀ་སརྦ་དྷརྨ་ནං་ཨ་ཏ་ཡ་ནི་པཱ་ན་ཏོ་ཏ། ཨོཾ་ཨཱཿཧཱུྃ་ ཕཊ་སྭཱ་ཧཱ། ཨོཾ་ཨཱཿཧཱུྃ་སྣང་སྲིད་ཐམས་ཅད་ཁྱབ་པའི་སྒྲ། ཡེ་ཤེས་བདུད་རྩི་བྱིན་བརླབས་པས། ཕྱི་ནང་གསང་བའི་མཆོད་རྫས་ཀུན། ཀུན་བཟང་རྣམ་འཕྲུལ་ཆེན་པོར་གྱུར། ཨོཾ་བཛྲ་ཨཱ་གམ་པ་དང་པི་པི་ཏུ་པི་ཨ་ལོ་ཀེ་གནྡྷེ་ནཻ་ཝི་དྱ་ཤབྡ། སརྦ་པཉྩ། པཉྩ་རཀྟ་པ་ལང་ཏ་མ་སུ་ཁ་བུཛ྄་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ་ཕྱི་ནང་སྣོད་བཅུད་མཆོད་པའི་སྤྲིན། ཉེར་སྤྱོད་འདོད་ཡོན་སྣ་ལྔ་དང་། བཀྲ་ཤིས་རྫས་རྟགས་བརྒྱད་སྤྲོས་ཏེ། མེ་ཏོག་རཀྟ་དང་དྲི་ཆབ་གཡོ་བའི་སྐར་མ་དང་། བདེ་ཆེན་མཆོད་པའི་རིགས་མང་འབུལ། མཆོད་བྱ་མཆོད་བྱེད་མཆོད་ཡུལ་ཀུན། ཡེ་ཤེས་དབྱིངས་སུ་རྣམ་དག་པའི། མཆོད་པའི་ཕྱག་རྒྱ་ཆེན་པོ་སོགས། རིག་འཛིན་འདུས་པའི་ལྷ་ལ་འབུལ། བཞེས་ནས་དབང་དང་དངོས་གྲུབ་སྩོལ། ཨོཾ་བཛྲ་ཨཱ་གམ་པ་དང་པི་པི་ཏུ་པི་ཨ་ལོ་ཀེ་ གནྡྷེ་ནཻ་ཝི་དྱ་ ཤབྡ་རཱུ་པ་ ཤབྡ་གནྡྷེ་ར་ས་པར་ ཤེ་ཨཱཿ་ཧཱུྃ། སརྦ་པཉྩ་རཀྟ་ རཀྟ་མ་ཧཱ་སུ་ཁ་དྷརྨ་དྷཱ་ཏུ་ཨཱཿཧཱུྃ། ཧྲཱིཿ་མ་བཅོས་ སྤྲོས་བྲལ་བླ་མ་ཀུན་གྱི་སྐུ། བདེ་ཆེན་ལོངས་སྤྱོད་བླ་མ་ཆོས་ཀྱི་ ཞེས་པའི་དོན་ནི་འགྲོ་བླ་མ་སྤྲུལ་པའི་སྐུ། སྐུ་གསུང་རྡོ་རྗེ་འཆང་ལ་ཕྱག་འཚལ། བསྟོད་པའི་བྱེད་ཙམ་པས་ཟབ་རྒྱས་དངོས་གྲུབ་བརྙེས། དུར་ཁྲོད་བརྒྱད་དུ་སྒོམ་པའི་ཚེ། རི་རབ་ཀྱང་དཀྱིལ་འཁོར་རྒྱ་མཚོར་མངའ་དབང་བསྒྱུར། མཆོག་གི་རིག་འཛིན་བརྒྱད་ལ་ཕྱག་འཚལ། བསྟོད། དགོངས་པ་ཀློང་ཆེན་ཡངས་པའི་མཁའ་ལ་འཕྱོ། རྣལ་འབྱོར་བརྟུལ་ཞུགས་སྤྱོད་པའི་འགྲོ། དྲན་མ་བྱུང་རྡོ་རྗེ་མཉམ་པོའི་དགོངས་སུ་འཛིན། ཐུགས་རྗེ་རྗེ་འབངས་ཉེར་ལྔར་ཕྱག། གཙུག་ཏོར་གཞན་ཡང་རིག་འཛིན་སྤྲུལ་པའི་དཀྱིལ་འཁོར་དུ། དམ་ཚིག་དུས་ཀྱིས་བཀོད་པའི་རྩ་གསུམ་ལ། ཡེ་ཤེས་དབྱིངས་ལས་སྤྲུལ་པའི་ཕོ་ཉ་བ། དཀྱིལ་འཁོར་ཡོངས་རྫོགས་ལྷ་ལ་ཕྱག་འཚལ་ལོ། རྡོ་རྗེ་དཀར་མོ་མ་ཡི་ཉིད། དཀྱིལ་འཁོར་གསལ་བ་ད་ལྟ་བསམ་པ་རེ་བ། བཛྲ་ལ་སེ་ཧོང་འགྲོ་འདུལ་ལོ། སྤྲུལ་ན་རྣམ་པར་མཛེས་པའི་ཟླ་བའི། ལྟ་ན་སྡུག་པའི་གཟུགས་ཀྱི་ལྕམ་མོ་ཉིད། འཁོར་བའི་འདུ་ཤེས་འཛིན་པའི་ཡིད་འོང་མ། རྡོ་རྗེ་ཕྲེང་བ་མ་ཡི་ཉིད། དཀྱིལ་འཁོར་གསལ་བ་ད་ལྟ་བསམ་པ་རེ་བ། བཛྲ་མ་ལས་དྲངས་འགྲོ་འདུལ་ལོ། འཇམ་མཉེན་སྤུན་ཟླ་རིགས་ཀྱི་ལང་ཚོ་ལ། རབ་འབྱམས་དབང་པོ་བཞི་ཡི་འགྲོས་ཤིན་ཅན། སྐད་སྙན་འགྱུར་ཁུག་གསུང་གི་གླུ་ལེན་མ། རྡོ་རྗེ་གླུ་མའི་ཚོགས་ཀྱི་མི། དཀྱིལ་འཁོར་གསལ་བ་ད་ལྟ་བསམ་པ་རེ་བ། བཛྲ་འཁོར་དུ་ཧྲཱིཿ་དགྲ་འདུལ་རྫོགས། བུང་བ་པདྨའི་ཚལ་ན་གཡོ་བ་བཞིན། ཤཱཀྱ་སྲས་ཡི་ཐུབ་པའི་མཛེས་པའི་གར། མེ་ཏོག་ལྟ་བུར་གྱུར་པའི་གཡོ་ལྡན་མ། རྡོ་རྗེ་གར་མའི་ཚོགས་ཀྱི་ཉིད། དཀྱིལ་འཁོར་གསལ་བ་ད་ལྟ་བསམ་པ་རེ་བ། བཛྲ་ནར་དུ་ཨཱཿ་དགྲ་འདུལ། དགའ་བའི་ཡ་མཚན་བརྗོད་ཡང་། ཆོས་འབྲེལ་གཞན་ཕུང་པོ་ཐོབ་པའི་སྨོན་ལམ་མ། རྡོ་རྗེ་བདུད་པོ་མ་ཡི་ཉིད། དཀྱིལ་འཁོར་གསལ་བ་ད་ ཏ་ག་ཏ་ས་པ་རི་ཝ་བཛྲ་དྷཱུ་པི་ཧཱུྃ་ཏྲ། ཚངས་དབང་འཆི་མེད་བུ་མོ་མཆོག་གིས་ཀྱང་། ཤིན་ཏུ་མཛེས་པའི་ལང་ཚོ་ལྡན་པ་འགྲོ། ཨུ་དུམ་ཝ་རའི་ལྗོན་ཤིང་ཡིད་འཕྲོག་མ་ཡི། འཛུམ་གྱི་མེ་ཏོག་མ་ཡི་མིག་གི་གུ་རུ་སརྦ་ཏ་ཐཱ་ག་ཏ་ས་པ་རི་ཝ་བཛྲ་པུཥྤེ་ཏྲཾ་ཏྲཾ། ཡིད་འོང་ལྟ་ན་སྡུག་པའི་མགོན། ལི་ཁྲིའི་སྟེང་ནས་གུས་པས་རབ་བཏུད་མས། ཉི་ཟླའི་སྒྲོན་མེ་ཐོགས་པའི་བཞིན་བཟང་མ། རྡོ་རྗེ་སྣང་གསལ་མ་ཡི་མིག་གི་གུ་རུ་སརྦ་ཏ་ཐཱ་ག་ཏ་ས་པ་རི་ཝ་ར་བཛྲ་ཨཱ་ལོ་ཀེ་ཧྲྀ་ཏ། འཆི་མེད་བུ་མོ་དཔལ་འཛིན་མའི་ལག་སུ། ཤར་ནས་ཨུཏྤ་ལ་ཡི་དྲུང་དུ་བཞུགས། བཟང་དྲུག་སྨན་གྱིས་ཕྱུག་པའི་དགྱེས་པ་སྐོང་། རྡོ་རྗེ་དྲིལ་བུ་མ་ཡི་མིག་གི་གུ་རུ་སརྦ་ཏ་ཐཱ་ག་ཏ་ས་པ་རི་ཝ་ར་བཛྲ་གནྡྷེ་ཨཱ་ཏྲ་ཏ་ཛཿཧཱུྃ། ཕྱིར་ཡང་འཆར་བའི་རྡོ་རྗེ་མེ་ལོང་མ་ཡི་མིག་གི་གུ་རུ་སརྦ་ཏ་ཐཱ་ག་ཏ་ས་པ་རི་ཝ་ར་བཛྲ་རཱུ་པ་ཨོཾ་ཏྲ་ཏ་ཛཿཧཱུྃ། ཏིང་འཛིན་རོལ་མོ་མཁན་གྱིས་བྲིས་པའི་གཟུགས། བཞིན་མཛེས་མན་དཱ་ར་བའི་ཏོག་ཆར་ཅན། ཟླུམ་པོའི་ངང་ལས་བདེ་སྟོང་སྒྲ་འབྱིན་མ། རྡོ་རྗེ་ང་གཏུམ་མ་ཡི་མིག་གི་གུ་རུ་སརྦ་ཏ་ཐཱ་ག་ཏ་ས་པ་རི་ཝ་ར་བཛྲ་མྲྀ་དཾ་ག་ཏྲ་ཏ་ཛཿཧཱུྃ། རཏྣའི་ཟེར་དུ་འཕྲོ་བའི་སྐུ་ཚུལ་གྱིས། དྲི་ཟའི་བུ་མོ་འགྲན་པའི་ཟླ་བོ་ར། ཤིན་ཏུ་དྲང་བའི་ཡིད་འཕྲོག་མ། རྡོ་རྗེ་པི་ཝང་མ་ཡི་མིག་གི་གུ་རུ་སརྦ་ཏ་ཐཱ་ག་ཏ་ས་པ་རི་ཝ་ར་བཛྲ་ཧཱུྃ་ཏྲ་ཏ་ཛཿཧཱུྃ། དགའ་བ་16་ལོངས་སྐུའི་དར་གྱིས་ནི། ཐིག་ལེ་16་གནས་སུ་དག་པ་ལས། སྟོང་ཉིད་16་ལམ་པའི་སྒྲར་སྟོན་པའི། རྡོ་རྗེ་གླིང་བུ་མ་ཡི་མིག་གི་གུ་རུ་སརྦ་ཏ་ཐཱ་ག་ཏ་ས་པ་རི་ཝ་ར་བཛྲ་ཧཱུྃ་སི་ཏྲཾ་ཏྲ་ཏ་ཛཿཧཱུྃ། ཟླ་གཞོན་པད་དཀར་ལྟ་བུའི་ལང་ཚོ་འབར། མིག་གི་བདུད་རྩིར་སྦྱིན་དང་ཕྱག་བགྱིད་པར། སྙན་བརྒྱུད་གདམས་ངག་སྒྲ་སྒྲོགས་རྣལ་འབྱོར་མ། རྡོ་རྗེ་རྩལ་མངའ་མ་ཡི་མིང་། ཅན་གུ་རུ་སརྦ་ཏ་ཐཱ་ག་ཏ་ས་པ་རི་ཝཱ་ར། བཛྲ་མུ་རཱ་ཛི་ཨ་པྲ་དུ་ཛ་ཧོ། སྟོང་ཉིད་ནམ་མཁའི་རྒྱན་གྱུར་ལྷ་ཡི་གུ་རུ་དང་། བརྗོད་དུ་མེད་པའི་བཛྲ་ལྷུན་གྲུབ་དང་ཚོགས་ཀྱི་སྒྲོན་པའི་བཛྲ་ན་མོ། རྡོ་རྗེ་རབ་འབྱམས་མ་ཡི་མིང་ཅན་གུ་རུ་སརྦ་ཏ་ཐཱ་ག་ཏ་ས་པ་རི་ཝཱ་ར། བཛྲ་ཕར་ཕྱིན་དྲང་དྲང་རྫོགས། ཆགས་མེད་ཆགས་པ་ཆེན་པོའི་གཟུགས་མེད། མཁས་པ་བོ་ཡུལ་ལ་མྱོས་པའི་ཆོམ་རྐུན་གྱུར། ལ་ན་རོ་རྒྱས་པ་འཛིན་ཞལ་གཟིགས་ཐོག་རྡོ་རྗེ་རོ་མའི་ཚོགས་ཀྱིས་མཉེས་གྱུར་ཅན་གུ་རུ་སརྦ་ཏ་ཐཱ་ག་ཏ་ས་པ་རི་ཝཱ་ར། བཛྲ་ར་ས་ཧྲཱི་བདེ་བའི་བདེ་བའི་མཐར་སོན་སྟོང་པ་ཉིད། བདེ་ཆེན་ཆོས་ཀྱི་འབྱུང་གནས་མར་གུར་ཅན། བདེ་སྟོང་ངང་ལས་རྒྱལ་ཀུན་སྐྱེད་པའི་ཡུམ། ཆོས་ཀྱི་རྡོ་རྗེ་མ་ཡི་མིང་ཅན་གུ་རུ་སརྦ་ཏ་ཐཱ་ག་ཏ་ས་པ་རི་ཝཱ་ར། བཛྲ་དྷརྨ་དྷ་ཏུ་ཨ་པྲ་དུ་ཛ་ཧོ། སྐུ་གསུང་རྡོ་རྗེ་འཆང་ལ་ཕྱག་འཚལ་ལོ། གཞན་ཡང་རིག་འཛིན་གྲུབ་པའི་དཀྱིལ་འཁོར་དུ། དམ་ཚིག་ཐིག་གིས་བཀོད་པའི་རྩ་གསུམ་ལྷ། ཡེ་ཤེས་དབྱིངས་ལས་སྤྲུལ་པའི་ཕོ་ཉ་བ། དཀྱིལ་འཁོར་ཡོངས་རྫོགས་ལྷ་ལ་ཕྱག་འཚལ་ལོ། ཛཿཧོཿ་བཾ་ཧོཿ་ཚོགས་ཞིང་རྣམས་རང་ལ་ཐིམ་པར་གྱུར། ན་མོ་དཀོན་མཆོག་གསུམ་དང་རྩ་གསུམ་ཆོས་སྐྱོང་སྲུང་མའི་བདེན་པ་ལས་བྱས་སྒྲིབ་པ་ཐམས་ཅད་སོགས་ཐོག་མ་མེད་པའི་རྟེན་དུ་ལ་ཁུར་ཅིག་ཛཿཧོཿ་བཾ་ཧོཿ་ཨོཾ་ཧྲཱིཿ་ལས་ཉོན་གཟུང་འཛིན་གྱི་སྐྱེ་བོ་དང་རི་བྲག་ཀུན་ཟས་ལ་བོ་ཅི་ནི་དྲི་ཟ། མ་ཞིག་དེ་ཡང་ལོང་དུ་ཁ་ཟས་ཟས་ཕུང་ཚོགས་ཀྱི་འཁོར་ལོ་རུ། རུ་དྲ་སརྦ་ཧ་ལ་པཉྩ་པུ་ས་ཀ་ཧོཿ་རིག་འཛིན་བླ་མའི་དཀྱིལ་འཁོར་དུ། ཚོགས་ཀྱི་ པ་འབུལ། ཡི་དམ་མཁའ་འགྲོ་མ་ལུས་པ། དཀྱིལ་འཁོར་གཅིག་ཏུ་འགྲུབ་པར་ཤོག། ཨཱཿ་ཀ་རོ་མི་ཀཾ་སརྦ་དྷརྨ་ནං་ཏྭེ་ནིབྦ་ན་ཨོཾ་ཨཱཿཧཱུྃ་ཕཊ་སྭཱ་ཧཱ། མཚོན་ཆ་འབར་བའི་གཟུགས་ནི་ཉི་མའི་ཟེར་དེ་ལ་ལོངས་སྤྱོད་ཅིང་། ཡེ་ཤེས་སྣང་བ་རབ་རྫོགས་ནས། ཁ་དོག་ཆེན་པོ་གསལ་དུ་ཤོག། འཇིག་རྟེན་འདི་ཀྱང་ལོ་ལེགས་དང་འབྲུ་སྣ་འཕེལ་ཞིང་ཆོས་འཕེལ་བ། བདེ་ལེགས་ཕུན་སུམ་ཚོགས་པ་ཡི། ཡིད་ལ་འདོད་པ་ཀུན་འགྲུབ་ཤོག། The Most Venerable Fourth Dodrupchen Rinpoche is going to demonstrate the mudras or hand gestures of Rigdzin Dupa Tsok offering of Longchen Nyingthig tradition, and it is only for people who have received the initiations or empowerment of Rigdzin Dupa. རང་གི་སྙིང་གའི་ཧཱུྃ་གི་འོད་ཟེར་གྱིས་རང་བཞིན་གྱི་གནས་ནས་བླ་མ་དང་གཉིས་སུ་མེད་པ་རིགས་འདུས་མ་ཧཱ་གུ་རུའི་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ལ་ཕྱོགས་བཅུ་དུས་བཞིའི་རྒྱལ་བས་མ་ཚང་བ་མེད་པས་བསྐོར་བ་ཐམས་ཅད་མདུན་གྱི་ནམ་མཁར་ཕར་ཚུར་ཚང་མར་རྫོགས། ཛཿ་ཧོཿ་པདྨ་ཧཱུྃ། ཚོགས་ཞིང་རྣམས་རང་ལ་ཐིམ་པར་གྱུར། ཨོཾ་བཛྲ་ཀྲོ་དྷ་ཧ་ཡ་གྲཱིབ་ཧཱུྃ་ཕཊ། རང་ཉིད་སྐད་ཅིག་གིས་དབང་ཆེན་རྟ་མགྲིན་ཁྲོ་བོ་རྒྱལ་པོར་སྐུར་གྱུར། ཨོཾ་ཧ་ཡ་གྲཱིབ་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨེ་སྭ་བྷཱ་ཝ་ཤུདྡྷོ་ཧཱུྃ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་རིན་པོ་ཆེའི་སྣོད་ཀྱི་ནང་དུ་གསང་ལྡན་གྱི་གཏོར་མ་འདི་དཀར་གསུམ་མངར་གསུམ་ལས་གྲུབ་པའི་བདུད་རྩིའི་རྒྱ་མཚོ་ཆེན་པོར་གྱུར། ཨོཾ་ཨཱཿཧཱུྃ། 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 ཨོཾ་ཨཱཿ་ཀ་རོ་མི་ཀཾ་སརྦ་དྷརྨ་ནං་ཏྭེ་ནིབྦ་ན་ཏོ་ཐཱ། ཨོཾ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨཱཿ་ཀ་རོ་མི་ཀཾ་སརྦ་དྷརྨ་ནං་ཏྭེ་ནིབྦ་ན་ཏོ་ཐཱ། ཨོཾ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨཱཿ་ཀ་རོ་མི་ཀཾ་སརྦ་དྷརྨ་ནං་ཏྭེ་ནིབྦ་ན་ཏོ་ཐཱ། ཨོཾ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་བཛྲ་ཀྲོ་དྷ་ཧ་ཡ་གྲཱིབ་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨེ་སྭ་བྷཱ་ཝ་ཤུདྡྷོ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་རིན་པོ་ཆེའི་སྣོད་ཀྱི་ནང་དུ་བགེགས་ཀྱི་གཏོར་མ་ཚིལ་ཁྲག་དྲི་རོ་རེག་བྱ་ཕུན་སུམ་ཚོགས་པ་བདུད་རྩིའི་རྒྱ་མཚོ་ཆེན་པོར་གྱུར། ཨོཾ་ཨཱཿཧཱུྃ། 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 ཨོཾ་སརྦ་བུདྡྷ་ཀ་ར་ཀ་ཡ་ཛཿ། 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 ཨོཾ་སརྦ་བི་གྷ་ན་ན་མེ་སརྦ་ཏ་ཐཱ་ག་ཏ་བ་ཡོ་བི་ཤྭ་མི་ཁེ་བི་སརྦ་ཏ་ཀ་ཨུ་ག་ཏེ་སརྦ་རཏྣ་ཨི་མམ་ག་ག་ན་ཁཾ་གྲྀ་ཧ་ཎ་ཡེ་ཏ་པ་ལང་ཏ་ཀ་ཀ་ག་ག་སྭཱ་ཧཱ། སརྦ་བི་གྷ་ན་ན་མེ་སརྦ་ཏ་ཐཱ་ག་ཏ་བ་ཡོ་བི་ཤྭ་མི་ཁེ་བི་སརྦ་ཏ་ཀ་ཨུ་ག་ཏེ་སརྦ་རཏྣ་མ་ག་ག་ན་ཁཾ་གྲྀ་ཧ་ཎ་ཡེ་ཏ་པ་ལང་ཏ་ཀ་ཀ་ག་ག་སྭཱ་ཧཱ། སརྦ་བི་གྷ་ན་ན་མེ་སརྦ་ད་ཐཱ་ག་ཏ་བྷ་ཡོ་བི་ཤྭ་མི་ཁེ་བི་སརྦ་ད་ག་སརྦ་ར་ན་མ་གང་ག་ན་གང་གར་ཧ་ན་ཡེ་ད་ཁ་སོ། སརྦ་པཉྩ་རཀྟ་པ་ལང་ད་མ་སི་ཀ་བུདྡྷ་ཨཱ་ཧཱུྃ། བདེ་ཆེན་སྦྱོར་བའི་རིག་མ་འབུམ། མཆོད་བྱ་མཆོད་བྱེད་མཆོད་ཡུལ་ཀུན། ཡེ་ཤེས་དབྱིངས་སུ་རྣམ་དག་པའི། མཆོད་པའི་ཕྱག་རྒྱ་ཆེན་པོ་སོགས། རིག་འཛིན་འདུས་པའི་ལྷ་ལ་འབུལ། བཞེས་ནས་དབང་དང་དངོས་གྲུབ་སྩོལ། ཨོཾ་བཛྲ་ཨརྒྷཾ་པདྨ་པུཥྤེ་དྷཱུಪེ་ཨཱ་ལོ་ཀེ་གནྡྷེ་ནཻ་ཝི་དྱ་ཤབྡ་རཱུ་པ་ཤབྡ་གནྡྷེ་ར་ས་པརྱ་ཨཱཿཧཱུྃ། སརྦ་པཉྩ་པ་ལང་ཏ་རཀྟ་མ་ཧཱ་སུ་ཁ་དྷརྨ་དྷཱ་ཨཱཿཧཱུྃ། བླ་མ་ཆོས་ཀྱི་སྐུ། བདེ་ཆེན་ལོངས་སྤྱོད་བླ་མ་ཆོས་ཀྱི་སྐུ། དཔལ་དང་ལྡན་གྲུབ་བླ་མ་སྤྲུལ་པའི་སྐུ། སྐུ་གསུམ་རྡོ་རྗེ་འཆང་ལ་ཕྱག་འཚལ་ལོ། བདེ་གཤེགས་འཛམ་བུ་སངས་རྒྱས་དངོས་གྲུབ་བརྙེས། དོན་གྲུབ་རྒྱན་དུ་དགོངས་པའི་མཚན། རབ་འབྱམས་དཀྱིལ་འཁོར་རྒྱ་མཚོར་མངའ་དབང་བསྒྱུར། མཆོག་གི་རིག་འཛིན་བརྒྱད་ལ་ཕྱག་འཚལ་ལོ། དགོངས་པ་ཀློང་ཆེན་ཡངས་པའི་མཁའ་ལ་སྤྱོད། རྣལ་འབྱོར་བརྟུལ་ཞུགས་སྤྱོད་པས་འགྲོ་བ་འདྲེན། རྨད་བྱུང་རྡོ་རྗེ་སྙིང་པོའི་དགོངས་དོན་འཛིན། ཐུགས་རྗེ་ཆེན་པོ་ཉིད་ལ་ཕྱག་འཚལ་ལོ། གཞན་ཡང་རིག་འཛིན་སྤྲུལ་པའི་དཀྱིལ་འཁོར་དུ། དམ་ཚིག་ཐུགས་ཀྱིས་བཀོད་པའི་རྩ་གསུམ་ལྷ། ཡེ་ཤེས་དབྱིངས་ལས་སྤྲུལ་པའི་ཕོ་ཉ་པ། དཀྱིལ་འཁོར་ཡོངས་རྫོགས་ལྷ་ལ་ཕྱག་འཚལ་ལོ། ན་མི་སརྦ་ཏ་ཐཱ་ག་ཏ་བྷ་ཡོ་བི་ཤྭ་མི་ཁེ་བི་སརྦ་ཏ་ག་ག་ཏེ་སརྦ་ར་ན་མ་གང་ག་ན་སོ། རྡོ་རྗེ་དཀར་མོ་མ་ཡི་ཉེ་རྒྱུ་ཞིང་། གུ་རུ་སརྦ་ཏ་ཐཱ་ག་ཏ་ས་པ་རི་ཝཱ་ར། བཛྲ་ལ་སེ་ཧོང་ཏ་ཏ་ལ། དྲི་ནི་རྣམ་པར་འདྲེན་པའི་ཟླ་བའི་ཀྱང་། ད་ན་འདུས་པའི་ཟས་ཀྱི་ཆར་མི་ཉེ། ནོར་བུའི་དོ་ཤལ་འཛིན་པའི་ཡིད་འོང་མ། ཛཿ་པ་རི་ཧ་ར། པཉྩ་མ་ལེ་ཏྲཾ་པྲ་ཏཱི་ཙྪ། འཇམ་མཉེན་པུཎྜ་རཱ་གའི་ལང་ཚོ་ལ། རབ་འབྱམས་དབང་པོའི་རི་ཡི་འཁྲི་ཤིང་ཅན། སྐད་སྙན་གྱུར་འགུགས་གཏོང་གི་གླུ་ལེན་མ། རྡོ་རྗེ་གླུ་མའི་ཚོགས་ཀྱིས་མྱོས་ཀྱི། གུ་རུ་སརྦ་ཏ་ཐཱ་ག་ཏ་སརྦ་པ་རི་ཝཱ་ར། པཉྩ་གིརྟི་ཧྲཱིཿ་ཙྪ། བུང་བ་པདྨའི་ཚལ་ན་གཡོ་བ། ཞབས་ཞབས་སེ་ཡི་དུད་པས་སྤྲས་པའི་གར། ལྟ་བུར་གྱུར་པའི་གཡོ་ལྡན་མ། རྡོ་རྗེ་གར་མའི་ཚོགས་ཀྱིས་མྱོས་ཀྱི། གུ་རུ་སརྦ་ཏ་ཐཱ་ག་ཏ་སརྦ་པ་རི་ཝཱ་ར། པཉྩ་ནིརྚ་ཏྲཱིཿ་ཙྪ། སྒྱུ་འཕྲུལ་ལང་ཚོས་མྱོས་པའི་རྣམ་འགྱུར་དེ་ཉིད་ལ། དགའ་བའི་ཡ་མཚན་ཅི་ཡང་དེ། འདྲ་ཞིང་ཕུར་བུ་ཐོབ་པའི་སྨོན་ལམ་མ། རྡོ་རྗེ་བདུད་པོ་མ་ཡིས་མྱོས་གྱུར་ཅིག། གུ་རུ་སརྦ་ཏ་ཐཱ་ག་ཏ་སརྦ་པ་རི་ཝཱ་ར། པཉྩ་དཱི་པ་ཧཱུྃ་ཏྲཱིཿ་ཙྪ། ཚངས་དབང་འཆི་མེད་བུ་མོ་མཆོག་གི། ཡང་ཤིན་ཏུ་མཛེས་པའི་ལང་ཚོས་ལྡན་པ་འགྲོ། ཨུ་དུམ་ཝཱ་རི་ཅན་ལྗང་ཡིད་འཕྲོག་མ། རྡོ་རྗེ་མེ་ཏོག་མ་ཡིས་མྱོས་ཀྱི། གུ་རུ་སརྦ་ཏ་ཐཱ་ག་ཏ་སརྦ་པ་རི་ཝཱ་ར། པཉྩ་པུཥྤེ་ཏྲཾ་པྲ་ཏཱི་ཙྪ། ཡིད་འོང་ཙ་ན་དཱི་པའི་འཁོར་ཚོགས་ལ། ལི་ཁྲིའི་ཐིག་ལེ་སྐུད་པའི་རི་དྭགས་ལུས། ཉི་ཟླའི་སྒྲོན་མེ་ཐོགས་པའི་བཞིན་བཟང་མ། རྡོ་རྗེ་སྣང་གསལ་མ་ཡིས་མྱོས་ཀྱི། གུ་རུ་སརྦ་ཏ་ཐཱ་ག་ཏ་སརྦ་པ་རི་ཝཱ་ར། པཉྩ་ཨཱ་ལོ་ཀེ་ཧྲཱིཿ་ཏྲཱིཿ་ཙྪ། འཆི་མེད་བུ་མོ་དཔལ་འཛིན་སྨོན་ལམ་སུ། ཞལ་ནས་ཨུཏྤ་ལ་ཡི་དྲི་འཐུལ་ཞིང་། བཟང་དྲུག་སྨན་གྱི་བྱུག་པས་བརྒྱན་པ་གང་། རྡོ་རྗེ་དྲིལ་བྱ་མ་ཡིས་མྱོས་ཀྱི། གུ་རུ་སརྦ་ཏ་ཐཱ་ག་ཏ་སརྦ་པ་རི་ཝཱ་ར། པཉྩ་གནྡྷེ་ཨཱཿ་པྲ་ཏཱི་ཙྪ། ལང་ཚོའི་ཆ་ཤས་རྫོགས་པའི་པདྨ་དང་། རྣམ་འགྱུར་ཅི་ཡང་ཁྱབ་པའི་འོད་དུ་ཞུ། པཉྩ་དྲན་པ་ལྟ་བུའི་གཟུགས་མཛེས་མ། རྡོ་རྗེ་མེ་ལོང་མ་ཡིས་མྱོས་གྱུར་ཅིག། གུ་རུ་སརྦ་ཏ་ཐཱ་ག་ཏ་སརྦ་པ་རི་ཝཱ་ར། པཉྩ་རཱུ་པ་ཨོཾ་ཏྲཱིཿ་ཙྪ། ཏིང་འཛིན་རོལ་མོ་མཁན་གྱིས་བྲིས་པའི་སུ། ཞི་མཛེས་མནྡ་ར་བའི་ཏོག་ཅན། ཟླུམ་པོའི་ངང་ལས་བདེ་སྟོང་དགྲམ་བྱེད་མ། རྡོ་རྗེ་རྔ་ཟླུམ་མ་ཡིས་མྱོས་ ཤེས། གུ་རུ་སརྦ་ཏ་ཐཱ་ག་ཏ་ས་པ་རི་ཝཱ་ར། པཉྩ་མ་དང་གེ་ཊ་པྲ་ཏི་ཛོ། རཏྣའི་ཟོར་དུ་སྤྲུལ་པའི་སྐུ་ཚུལ་གྱིས། དྲི་ཟའི་བུ་མོ་འགྲན་པའི་ཏམ་བུ་ར། རྣ་བའི་བཅུད་དུ་དྲངས་པའི་ཡིད་འཕྲོག་མ། རྡོ་རྗེ་པི་ཝང་མ་ཡི་སྙན་གྱིས། གུ་རུ་སརྦ་ཏ་ཐཱ་ག་ཏ་ས་པ་རི་ཝཱ་ར། པཉྩ་ཝི་ཎི་ཧཱུྃ་པྲ་ཏི་ཛོ། དགེ་བ་16་ལོངས་སྐུའི་གདུལ་ཞིང་ནས། ཐིག་ལེ་16་གནས་སུ་དག་པ་ལས། སྟོང་ཉིད་16་ལྷུང་བའི་སྒྲ་སྟོན་པའི། རྡོ་རྗེ་གླིང་བུ་མ་ཡི་སྙན་གྱིས། གུ་རུ་སརྦ་ཏ་ཐཱ་ག་ཏ་ས་པ་རི་ཝཱ་ར། པཉྩ་ཝཾ་སིདྡྷཱཾ་པྲ་ཏི་ཛོ། རྡོ་རྗེ་པད་དཀར་ལྟ་བུའི་ལང་ཚོ། མིག་གི་བདུད་རྩིར་བྱིན་དང་ཆ་བྱད་དཔལ། སྙན་བརྒྱུད་དོན་གཉིས་སྒྲ་སྒྲོགས་རྣལ་འབྱོར་མ། རྡོ་རྗེ་རྩ་རྔ་མ་ཡི་སྙན་གྱིས། གུ་རུ་སརྦ་ཏ་ཐཱ་ག་ཏ་ས་པ་རི་ཝཱ་ར། པཉྩ་མ་རཉྫ་ཨཱཿ་པྲ་ཏི་ཛོ། སྟོང་ཉིད་ནམ་མཁའི་རྒྱ་གྱུར་ལྷ་ཡི་སྐུ། རིགས་དང་བརྗོད་དུ་མེད་པའི་བར་དུ། ལྷུན་གྲུབ་མཐར་ཐུག་སྒྲུབ་པའི་རྟ་རྣ་མོ། རྡོ་རྗེ་རེག་བྱ་མ་ཡི་སྙན་གྱིས། གུ་རུ་སརྦ་ཏ་ཐཱ་ག་ཏ་ས་པ་རི་ཝཱ་ར། པཉྩ་པ་ཤཱིདྡྷཱཾ་པྲ་ཏི་ཛོ། ཆགས་མེད་ཆགས་པ་ཆེན་པོའི་གཟི་མིག་གིས། དཔའ་བོའི་ཡིད་ལ་མྱོས་པའི་ཆོམ་རྐུན་ཁྱོད། ཨ་ན་རོ་གྱི་བ་ཛི་ཞབས་སེན་ཏོག། རྡོ་རྗེ་རོལ་མོའི་མཚོ་རྒྱལ་སྙན་གྱིས། གུ་རུ་སརྦ་ཏ་ཐཱ་ག་ཏ་ས་པ་རི་ཝཱ་ར། པཉྩ་ར་ས་ཧྲཱིཿ་པྲ་ཏི་ཛོ། དགེ་བའི་བདེ་བའི་མཐའ་སོན་སྟོང་པ་ཉིད། བདེ་ཆེན་ཆོས་ཀྱི་འབྱུང་གནས་དངོས་སྐུར་ཅན། བདེ་སྟོང་ངང་ལས་རྒྱལ་ཀུན་དགྱེས་པའི་ཡུམ། ཆོས་ཀྱི་རྡོ་རྗེ་མ་ཡི་སྙན་གྱིས། གུ་རུ་སརྦ་ཏ་ཐཱ་ག་ཏ་ས་པ་རི་ཝཱ་ར། པཉྩ་དྷརྨ་དྷཱ་ཏུ་ཨཱཿ་པྲ་ཏི་ཛོ། རྣམ་འགྱུར་འདྲ་བླ་མ་ཆོས་ཀྱི་སྐུ། བདེ་ཆེན་ལོངས་སྤྱོད་བླ་མ་ཆོས་ཀྱི་སྐུ། དཔལ་དང་ལྡན་བླ་མ་སྤྲུལ་པའི་སྐུ། འགྲོ་གསུམ་རྡོ་རྗེ་འཆང་ལ་ཕྱག་འཚལ་ལོ། གཞན་ཡང་རིག་འཛིན་སྤྲུལ་པའི་དཀྱིལ་འཁོར་དུ། དམ་ཚིག་དུས་ཀྱི་བཀོད་པའི་ས་གསུམ་ལ། ཡེ་ཤེས་དབྱིངས་ལས་སྤྲུལ་པའི་ཕོ་ཉ་བ། དཀྱིལ་འཁོར་ཡོངས་རྫོགས་ལྷ་ལ་ཕྱག་འཚལ་ལོ། ན་མོ་དཀོན་མཆོག་གསུམ་དང་རྩ་གསུམ་ཆོས་སྐྱོང་སྲུང་མའི་བསྟན་པའི་གནོད་བྱེད་དགྲ་བགེགས་ཐམས་ཅད་རྫོགས་དང་མ་དམིགས་པའི་སྟེང་དུ་ལ་ཁུར་གྱི་ཛཿཧོཿ་འཇིག་རྟེན་འདི་ཡང་ལོ་ལ་དང་འབྲུ་སྣ་འཕེལ་ཞིང་ཞིང་འཕེལ་བ་འདི་ལ་ཕུན་སུམ་ཚོགས་པ་ཡི་ཡན་ལག་འདོད་པ་ཀུན་ཏུ་ཡོད། འདི་ལྟར་འདོད་པའི་རྒྱན་གྱི་ལོངས་སྤྱོད་པ་སྒྱུ་འཕྲུལ་བསྟན་པའི་མངའ་བདག་འཇིགས་མེད་གླིང་། མཚུངས་མེད་བླ་མའི་བསྟན་པ་དྲིན་ལྡན་པ། བཤད་སྒྲུབ་ཐོས་བསམ་སྒོམ་པས་འཛིན་གྱུར་ཅིག།